Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་5པའི་ཚེས་11དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་7པའི་ཚེས་1གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་རྒྱལ་སྤྱིའི་སློབ་མ་ཁག་ཅིག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་སྲུང་ཁྲིམས་གཞི་བཀོད་འདོམས་བྱས་པ་འདི་ལ་རྒྱལ་སྤྱིའི་ངོས་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར་དང་། རྒྱ་གར་གྱིས་རྒྱ་ནག་གིས་བཟོས་པའི་ཁ་པར་གྱི་མཉེན་ཆས་ཁག་59ལྷག་ཙམ་ཞིག་བཀག་སྡོམ་བྱས་པའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཅན་རི་ཅར་གྷེར་ལགས་ཀྱིས་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་6པའི་ཚེས་26གི་ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཨེ་མི་ཏི་གཙུག་ལག་སློབ་གྲྭའི་ནང་ལ་སློབ་གཉེར་བྱེད་བཞིན་པའི་རྒྱ་གར་དང་རྒྱལ་སྤྱིའི་སློབ་མ་ཁག་ཅིག་ལ་དྲ་ལམ་བརྒྱུད་ནས་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་བསྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བའི་སྙིང་དོན་དུ། རྒྱ་གར་གྱི་གཞོན་སྐྱེས་ཚོས་སོ་སོའི་མེས་པོ་དམ་པ་རྣམས་ཀྱིས་འཇོག་གནང་མཛད་པའི་གནའ་བོའི་རིག་གནས་རླབས་ཆེན་འདི་དག་ལ་ཐུགས་སྣང་དང་དེ་ནང་བཞིན་བསྐྱར་གསོ་བྱེད་དགོས་པ་མ་ཟད། འཛམ་གླིང་སྤྱིའི་ཞི་བདེ་བསྐྲུན་རྒྱུར་ནུས་པ་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། This my mind, every my sort of part of my brain filled by Nalanda thought, Ahimsa, Karuna. སྤྱི་ཟླ་6པའི་ཚེས་26ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ས་ཁུལ་འདྲ་མིན་10ཙམ་དང་རྒྱལ་སྤྱིའི་ནང་ས་ཁུལ་འདྲ་མིན་17ཙམ་ལ་གཙུག་ལག་སློབ་ཁང་གི་ཡན་ལག་སློབ་གྲྭ་ཡོད་པའི་ཨེ་མི་ཏི་གཙུག་ལག་སློབ་གཉེར་ཁང་གི་དགེ་ལས་དང་སློབ་ཕྲུག་ཁག་ཅིག་གི་ལྷན་དུ་དྲ་ལམ་བརྒྱུད་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་བསྐྲུན་ཐབས་སྐོར་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན་སོགས་གནང་སྐབས། The modern Indian should pay more attention about your ancestors' knowledge and their writing. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་འདིའི་ནང་འཚེ་བ་མེད་པའི་ཐབས་ལམ་བརྒྱུད་ཞི་བདེ་ལྡན་པ་ཞིག་ཡོང་བར། རྒྱ་གར་གྱི་གཞོན་སྐྱེས་ཚོས་སོ་སོའི་མེས་པོ་དམ་པ་ཚོས་འཇོག་གནང་མཛད་པའི་གནའ་བོའི་རིག་གནས་དག་ལ་ཐུགས་སྣང་གིས་སླར་གསོ་གནང་ཐབས་གནང་དགོས་པ་མ་ཟད། འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་དཀར་ནག་གཉིས་ལ་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་རྒྱུའི་ནུས་པ་ཡོད་སྐོར་ནན་བརྗོད་གནང་སོང་། India and China are two most, how to say, the populated nation. So you can make some significant sort of contribution for a happy world. འཛམ་གླིང་ནང་གི་མི་འབོར་ཆེ་ཤོས་གཉིས་པ་དང་རང་དབང་ལྡན་པའི་རྒྱ་གར་རྒྱལ་ཁབ་ཀྱིས་རྒྱ་ནག་ལྷན་དུ་རིག་གནས་དག་བརྗེ་ལེན་ཐུབ་པ་བྱུང་ན། དེས་འཛམ་གླིང་སྤྱི་ལ་བདེ་སྐྱིད་ལྡན་པའི་ཞབས་ཞུ་སྒྲུབ་རྒྱུའི་ནུས་པ་ཡོད་ངེས་དེར། རྒྱ་གར་ངོས་ནས་ཤུགས་རྒྱག་རྒྱུ་གལ་ཆེར་གཟིགས་བཞིན་ཡོད་པ་དེ་ཞིབ་ཕྲ་ངོ་སྤྲོད་ཀྱང་གནང་སོང་། And we wish to work with you in our entire Amity University system. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ལ་ནད་ཡམས་དེ་དང་དེ་བཞིན་དཔལ་འབྱོར་གྱི་དཀའ་སྡུག་སོགས་འཕྲད་བཞིན་ཡོད་པའི་དུས་དེར། ཁོང་རྣམ་པའི་གཙུག་ལག་སློབ་གཉེར་ཁང་དབུས་ས་གཉིས་ཀྱི་སློབ་མ་ཚོར་འགྲོ་བ་མི་གཅིག་གྱུར་གྱི་བསམ་པ་དང་བྱམས་པ་སྙིང་རྗེ། འཚེ་བ་མེད་པ་བཅས་བསླབ་གཞིའི་ནང་འཇོག་དགོས་པ་མ་ཟད། ཉམས་ལེན་དགོས་སྐོར་བཀའ་གནང་བ་ནི་ཧ་ཅང་ཕན་ཐོགས་ཆེན་པོ་བྱུང་སྐོར་སྙན་སེང་སྒྲོན་སོང་ལ། རིམ་པས་ཁོང་རྣམ་པའི་གཙུག་ལག་སློབ་གྲྭ་ཁག་ཏུ་བོད་པའི་སྡེ་ཚན་དང་བོད་པའི་ཁོར་ཡུག་དང་འབྲེལ་བའི་སྡེ་ཚན་གསར་འཛུགས་གནང་རྒྱུའི་འབད་བརྩོན་གནང་འཆར་ཡོད་སྐོར་ཡང་སྙན་སེང་སྒྲོན་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་གི་ནང་ལ་རྒྱལ་ནང་བདེ་སྲུང་ཁྲིམས་གཞི་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་པ་འདི་ལ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ནུབ་ཕྱོགས་ཡུལ་ཁག་ཁག་གིས་ཁྲིམས་གཞི་འདི་ཡིས་ཧོང་ཀོང་གི་དམིགས་བསལ་རང་སྐྱོང་དང་གཞི་རྩའི་རང་དབང་འདི་དག་ལ་གནོད་སྐྱོན་བྱེད་སྲིད་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། རྒྱ་ནག་གི་གཞུང་གཉེར་གསར་ཁང་CCTVགིས་གསལ་བསྒྲགས་བྱས་དོན་དུ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལྷན་ཚོགས་ཀྱིས་ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་སྲུང་ཁྲིམས་གཞི་གཏན་འབེབས་བྱས་ཡོད་པ་དང་། ཁྲིམས་གཞི་དེ་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་དེ་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། རྒྱ་ནག་སྲིད་གཞུང་གིས་ཕྱི་ཟླ་5པའི་ནང་ལ་ཧོང་ཀོང་མངའ་ཁུལ་གྱི་ནང་ལ་ཁ་བྲལ་བ་དང་སྲིད་གཞུང་མགོ་རྟིང་སློག་ཐབས་དང་འཇིགས་སྐུལ་རིང་ལུགས། དེ་བཞིན་ཕྱི་རྒྱལ་གྱི་ཐེ་བྱུས་ཟེར་བ་བཅས་ལ་གདོང་ལེན་བྱེད་རྒྱུར། ཧོང་ཀོང་གི་ནང་ལ་རྒྱལ་དོན་ཁྲིམས་གཞི་ཞིག་གཏན་འབེབས་བྱེད་རྒྱུའི་གསལ་བསྒྲགས་འདི་བྱས་པ་ནས་བཟུང་། ཧོང་ཀོང་མངའ་ཁུལ་འདི་བཞིན་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་ཏེ་ལོ་ངོ་23སོང་བའི་རྗེས་སུ། ད་ཆ་མངའ་ཁུལ་འདིའི་ནང་ལ་ཆབ་སྲིད་དང་མི་མང་གི་རང་དབང་ཐོབ་ཐང་བཅས་ཀྱི་ཐད་ལ་ཕྱོགས་ཡོངས་ཀྱི་གཞི་རྩའི་འགྱུར་ལྡོག་ཆེན་པོ་ཞིག་གཏོང་རྒྱུའི་དུས་རིམ་ཞིག་འགོ་འཛུགས་བྱས་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གིས་བདེ་སྲུང་ཁྲིམས་གཞི་བཀོད་འདོམས་བྱེད་རྒྱུའི་གནས་ཚུལ་དེ་ཐོན་མ་ཐག་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་ཚོས་མངའ་ཁུལ་གྱི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་དམ་དྲག་ཇེ་ཆེར་དང་། གཞི་རྩའི་རང་དབང་རྩ་མེད་འགྲོ་ཉེན་གྱི་བློ་འཚབ་ཆེན་པོའི་འོག་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་སྲུང་ཁྲིམས་གཞི་འདིའི་འོག་ལ། རྒྱ་ནག་དབུས་གཞུང་གིས་ཧོང་ཀོང་གི་ནང་ལ་རྒྱལ་ནང་བདེ་སྲུང་ལས་ཁུངས་ཤིག་གསར་འཛུགས་བྱ་རྒྱུ་ཡིན་པ་དེ་ཡིས། གསང་བའི་གནས་ཚུལ་ཁག་བསྡུ་ལེན་བྱས་ཏེ། རྒྱལ་ནང་བདེ་སྲུང་གནད་དོན་དང་འབྲེལ་ཡོད་ ཁྲིམས་འགལ་ཉེས་དོན་གྱི་རིགས་ལ་ཁྲིམས་གཅོད་བྱ་རྒྱུ་སོགས་ཀྱིས་ཧོང་ཀོང་གི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་གི་ཐད་གཏོགས་འགན་དབང་ཤུགས་ཆེ་རུ་གཏོང་རྒྱུའི་འཆར་གཞི་ཡོད་པ་རེད། རྒྱ་ནག་གིས་ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་སྲུང་ཁྲིམས་གཞི་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་པ་འདི་ལ་ཨ་མི་རི་ཀ་དང་དབྱིན་ཡུལ་གཙོས་པའི་ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་ཁྲིམས་གཞི་འདི་ཡིས་1997གྱི་ལོར་དབྱིན་ཇིས་རྒྱ་ནག་ལ་ཧོང་ཀོང་རྩིས་སྤྲོད་བྱེད་པའི་སྐབས་དེར་ཚད་མཐོའི་རང་སྐྱོང་གི་ཁེ་དབང་འགན་སྲུང་བྱེད་རྒྱུའི་རྩ་དོན་དེ་དག་རིམ་བྱས་རྩ་མེད་འགྲོ་ཉེན་ཡོད་པའི་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རི་སི་ཇོན་སན་གྱིས་རྒྱ་ནག་གི་ཁྲིམས་གཞི་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཏེ། དབྱིན་ཇི་དང་དེའི་མཐུན་ཕྱོགས་ཡུལ་ཁག་གི་གནད་དོན་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་གླེང་སློང་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་སྲུང་ཁྲིམས་གཞི་བཀོད་འདོམས་བྱས་ཚེ། ཨ་མི་རི་ཀའི་ཁྲིམས་ལུགས་ཀྱི་ནང་ལ་ཧོང་ཀོང་ལ་དམིགས་བསལ་ཚོང་འབྲེལ་གྱི་གནས་བབ་དེ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་ཟིན་པ་མ་ཟད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡིས་ཨ་མི་རི་ཀས་ཧོང་ཀོང་ལ་བདེ་སྲུང་ཚོང་ཟོག་ཕྱིར་ཚོང་བཀག་སྡོམ་ཐེབས་པའི་དེ་མིན་གྱི་བརྡ་ལན་ཁག་ཅིག་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཀྱང་ཧོང་ཀོང་གི་རང་སྐྱོང་ཁེ་དབང་དང་དམངས་གཙོའི་ཐོབ་ཐང་ལ་དམ་དྲག་གནོན་སྡོམ་བྱེད་མཁན་མི་སྒེར་པ་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱིས་རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་སྲུང་ཁྲིམས་གཞི་བཀོད་འདོམས་ཀྱི་ཐག་གཅོད་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་ཅེས་གསུངས་ཏེ། ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་ལྕམ་ཨུར་སུ་ལ་ཝན་དེར་ལེ་ཡན་གྱིས་གསུངས་དོན། The new legislation does not conform with Hong Kong's basic law. རྒྱ་ནག་གི་ཁྲིམས་གཞི་འདི་ཡིས་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་དང་མཐུན་གྱི་མེད་པ་མ་ཟད། རྒྱ་ནག་གིས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་བྱས་པ་དེ་དག་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཉེ་ཆར་ར་ཤི་ཡའི་གསང་བའི་ལས་ཁང་གི་སྡེ་ཚན་ཞིག་གིས་ཨབ་གྷ་ནི་སི་ཐན་ནང་ལ་ཨ་མི་རི་ཀའི་དཔུང་དམག་གསོད་མཁན་ཏཱ་ལི་བན་གྱི་དྲག་འཐབ་པ་ཚོ་ལ་དངུལ་གྱི་བྱ་དགའ་སྤྲོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་པ་འདིའི་ཐད་ལ་དྲི་ཞིབ་ཞིག་ངེས་པར་དུ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དེ་སྔོན་ཨབ་གྷ་ནི་སི་ཐན་དུ་ཡོད་པའི་ཨ་རིའི་དམག་མིའི་སྟེང་ཐ་ལི་པན་གྱིས་གཏོར་རྒོལ་བྱས་པ་དེར་ཨུ་རུ་སུའི་ཕྱོགས་ནས་ཐ་ལི་པན་ཤོག་ཁག་གི་བྱས་རྗེས་སུ་བརྩིས་ནས་ཁོ་ཚོར་གཟེངས་རྟགས་སྤྲོད་ཡོད་པ་དང་། དེའི་ཐད་ཀྱི་གནས་ཚུལ་སྔ་མོ་ནས་ཨ་རིའི་སྲིད་འཛིན་ལ་སྙན་ཞུ་ཕུལ་ཡོད་པའི་གནས་ཚུལ་ཁ་སང་གསར་འགྱུར་བརྒྱུད་ལམ་གཉིས་ཀྱི་ནང་སྤེལ་འདུག་ཅིང་། ཨ་རིའི་ནིའུ་ཡོག་དུས་བབ་ཏུ་གནས་ཚུལ་སྤེལ་ཡོད་པ་ལྟར་ན། ཨ་རིའི་ལས་བྱེད་མི་སྣས་ཟླ་2པའི་ཟླ་མཇུག་ནས་གནས་ཚུལ་དེའི་སྐོར་གྱི་ལས་བསྡོམས་སྙན་ཐོ་སྲིད་འཛིན་ཁྲམ་ཕ་ལ་ཕུལ་ཡོད་ཅེས་དང་། ཡང་ཨེ་ཕི་གསར་འགྱུར་ཁང་གིས་ཕོ་བྲང་དཀར་པོའི་མཐོ་རིམ་འགོ་ཁྲིད་དག་གིས་2019ལོའི་ལོ་འགོ་ནས་བཟུང་ཨུ་རུ་སུས་ཨ་རིའི་དམག་མི་གསོད་རྨས་བྱ་རྒྱུའི་ཆེད་དུ་ཐ་ལི་པན་གྱི་མི་ལ་གཟེངས་རྟགས་ཀྱི་རྔན་པ་སྤྲོད་བཞིན་པའི་གསང་བའི་གནས་ཚུལ་ཤེས་ཀྱི་ཡོད་སྐོར་བཤད་འདུག་གཞན། ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་ཟུར་པ་ཇོན་བོ་ཁྲོན་ནས་ཀྱང་གནད་དོན་དེའི་སྐོར་ན་ནིང་གི་སྤྱི་ཟླ་3པ་ནས་སྲིད་འཛིན་ལ་སྙན་ཞུ་ཕུལ་ཟིན་ཅེས་ཁོང་གི་ལས་རོགས་ལ་བཤད་འདུག་ཡང་ཨ་རིའི་དམག་སྡེའི་འགོ་ཁྲིད་ཞིག་གིས་ཨེ་པི་སི་གསར་འགྱུར་ཁང་དུ། ཨུ་རུ་སུས་ཨབ་གྷ་ནི་སི་ཐན་དུ་ཡོད་པའི་ཨ་རིའི་དམག་མི་གསོད་རྒྱུའི་ཆེད་དུ་ཐ་ལི་པན་གྱི་དམག་མིར་གཟེངས་རྟགས་ཀྱི་རྔན་པ་སྤྲོད་བཞིན་པའི་དོགས་པ་ཡོད་ཅེས་གསལ་བཤད་བྱས་འདུག་ཅིང་། དེ་མིན་ཨ་རིའི་དམག་སྡེ་དང་གསང་བའི་ལས་ཁུངས་ནས་ཀྱང་ཨབ་གྷ་ནི་སི་ཐན་དུ་ཡོད་པའི་ཨུ་རུ་སུའི་གསང་བའི་མི་སྣའི་ལས་དོན་སྒྲུབ་བཞིན་པའི་ཐད་ཀྱི་གནས་ཚུལ་ཁག་ཅིག་ཤེས་རྟོགས་བྱུང་ཡོད་པ་ཡང་གསར་འགྱུར་བརྒྱུད་ལམ་དུ་ཐོན་འདུག་ཡིན་ན་ཡང་ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་རོ་སྦར་ཊི་བྷུ་རན་གྱིས་ཨུ་རུ་སུ་དང་འབྲེལ་བའི་གནས་ཚུལ་དེ་དག་གི་སྐོར་ལ་བསྐྱར་ཞིབ་དང་ཁུངས་སྐྱེལ་བྱས་མེད་པའི་སྟབས་ཀྱིས་དེ་སྔོན་སྲིད་འཛིན་གྱིས་ཤེས་རྟོགས་བྱུང་མེད་ཅེས་བཤད་འདུག་པ་དང་། ཨ་རིའི་ཕོ་བྲང་དཀར་པོའི་འཛིན་སྐྱོང་གཞུང་གི་ངོས་ནས་ཀྱང་དེ་ལྟར་གསལ་བཤད་བྱས་ཡོད་དེ། ཕོ་བྲང་དཀར་པོའི་གསར་འགོད་མགྲིན་ཚབ་པ་ཁེ་ལི་ཡིས་གནས་ཚུལ་འདིའི་ཐད་གསང་བའི་ལས་ཁུངས་ཁག་བར་བསམ་ཚུལ་མཐུན་གྱི་མེད་པས་ཁུངས་སྐྱེལ་མ་བྱས་བར་དུ་སྲིད་འཛིན་གྱི་སར་སྙན་ཞུ་ཕུལ་མེད་པར་བཤད་འདུག Unverified intelligence gets put in front of presidents all the time. ཡིན་ན་ཡང་དེའི་ཐད་ཆབ་སྲིད་པ་སི་ཊི་ཝི་གྷན་ཡར་ཌི་ཡིས་ཁུངས་སྐྱེལ་བྱེད་མི་ཐུབ་པའི་གསང་བའི་གནས་ཚུལ་ཁག་ག་དུས་ཡིན་ན་ཡང་སྲིད་འཛིན་གྱི་མིག་མདུན་དུ་ཡོད་ཅིང་། གནས་ཚུལ་འདིའི་རིགས་ངེས་གཏན་མེད་ན་ཡང་། ངེས་གཏན་མེད་པས་གལ་ཆེན་མིན་པ་མཚོན་མི་ཐུབ་ལ། སྲིད་འཛིན་གྱིས་མཐོང་མི་འོས་པ་ཞིག་ཡིན་པ་ཡང་མཚོན་མི་ཐུབ་ཅེས་བཤད་འདུག Doesn't mean it's not important and it doesn't mean it shouldn't be seen by the president. ཨ་རིའི་སྲིད་དོན་པ་དང་གྲོས་ཚོགས་འཐུས་མི་སོགས་ནས་ཨུ་རུ་སུས་ཐ་ལི་པན་གྱི་དམག་མིས་ཨ་རིའི་དམག་མི་ལ་འཐབ་རྒོལ་བྱེད་རྒྱུར་རྒྱབ་སྐྱོར་བྱས་པའི་གནས་ཚུལ་འདིའི་ཉེས་སྐྱོན་དང་འགན་འཁུར་ཁུངས་འདེད་བྱ་རྒྱུ་ནི་གཡོལ་དུ་མེད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་འདུག། རྒྱ་གར་གཞུང་གིས་ཉེ་ཆར་ཕྱི་ཟླ་6པའི་ཚེས་29འི་ཉིན་མོ་རྒྱ་ནག་གིས་བཟོ་སྐྲུན་བྱས་པའི་ཁ་པར་གྱི་མཉེན་ཆས་ཁག་59ལྷག་ཙམ་ཞིག་རྒྱ་གར་ནང་ལ་བེད་སྤྱོད་བཀག་སྡོམ་བྱས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། ལ་དྭགས་རྒྱལ་དབང་ས་མཚམས་སུ་རྒྱ་གར་དང་རྒྱ་ནག་གཞུང་གཉིས་ཀྱི་ངོས་ནས་ཞི་འཇམ་ཡོང་ཐབས་འབད་རྩོལ་བྱེད་བཞིན་པའི་སྐབས་དེར། ཁ་སང་ཕྱི་ཚེས་29འི་ཉིན་རྒྱ་གར་གཞུང་མང་གཉིས་ཀྱི་བདེ་འཇགས་ཀྱི་ཆེད། རྒྱ་གར་གཞུང་གིས་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཁ་པར་གྱི་མཉེན་ཆས་གྲངས་59བཀག་སྡོམ་བྱེད་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད་འདུག། དེ་ཡི་ནང་རྒྱ་གར་དབུས་གཞུང་གི་བརྡ་འཕྲིན་ལྷན་ཁང་ནས་ཨེན་ཌྲོ་ཡིཌ་དང་ཨེ་པལ་གཉིས་ནང་ཡོད་པའི་མཉེན་ཆས་ཁ་ཤས་ཤིག་བརྒྱུད་ནས་གནས་ཚུལ་དང་ཡིག་ཆ་སོགས་རྐུ་འཁྱེར་བྱེད་ཀྱི་ཡོད་པའི་རྒྱ་གར་མང་ཚོགས་ནས་ཞུ་གཏུག་མང་པོ་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། བོད་དོན་ལས་འགུལ་ལྟེ་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་སུ་རྒྱ་ནག་ནས་བཟོ་སྐྲུན་བྱས་པའི་མཉེན་ཆས་ཀྱིས་རྒྱ་གར་གྱི་བདེ་འཇགས་སོགས་ལ་གནོད་འཚེ་གང་འདྲ་ཞིག་བྱེད་ཀྱི་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། རྒྱ་ནག་གི་མཉེན་ཆས་བཀག་ཡ་དེ་ལས་གལ་ཆེ་དེ་རྒྱ་ནག་ནང་ལོགས་ཀྱི་ཁྲིམས་ཡོད་ར། འདི་འཁྱེར་གྱི་མེད་ལབ་ཡ་ཡོད་ར། ད་འདི་རྒྱ་མི་གི་ཚོང་ལས་སྡེ་ཚན་ཡིན་ནའི་རེད། འདི་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་ཁ་ན། ད་ཊིག་ཊོག་འདྲ་བོ་བྱས་ན་30%་ལས་30%་ལྷག་ཙམ་རྒྱ་གར་རེད་དོ། དེ་འདྲས་བྱུང་དུས་ཊིག་ཊོག་གི་བེད་སྤྱོད་བཏང་མཁན་མང་ཆེ་མེད་པ་ཆགས་ཡོད་ར། འདི་མཉམ་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ཚོང་ལས་སྡེ་ཚན་མང་པོ་ཡོད་ར། ད་ལྟ་ཊེག་ནོ་ལོ་ཇི་གི་ཚོང་ལས་སྡེ་ཚན་མང་པོ་ཅིག་ད་ལྟ་བོད་དང་རྒྱ་ནག་ནང་ལོགས་ཚོང་རྒྱག་མཁན་ཡོད་ར། ཁོང་ཚོ་ལས་རྒྱ་ནག་གཞུང་གི་ཁྲིམས་འདི་འགྱུར་བ་བཏང་ན་མ་གཞི་ང་ཚོ་ཚོང་རྒྱག་ཐུབ་ས་མ་རེད་ལབ་ཡ་གི་ལམ་ཁ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡིན་ནའི་ཡང་མཉེན་ཆས་རང་བཀག་དགོས་རེད་ལབ་ཡ་ཞིག་འདུག་འདི་ཡང་ཏོག་ཙམ་དྲི་བ་གཞན་པ་ཞིག་སླེབས། ཐོབ་ཐང་དང་དེ་འདྲའི་སྒང་ལ་ཡོད་དུས་ང་ཚོ་བོད་ནང་ལོགས་འདྲ་བོ་བྱས་ན་ཀུ་ཤུ་རྟགས་ཅན་གྱི་བོད་པ་ལ་ཕན་ཐོགས་ཡ་གི་མཉེན་ཆས་མང་པོ་ཞིག་བཀག་དགོས་ར། འདི་འགྲིག་གི་མི་འདུག་ཞུ་དགོས་ར། འོང་བྱས་ན་ཡང་མཉེན་ཆས་རང་བཀག་ཡ་དེ་ཡང་ཏོག་ཙམ་ག་ལབ་དགོས་རེད། ད་ཀོན་ཊོ་ཝར་ཤལ་འདྲ་བོ་ཞིག་རེད་བསམ་གྱི་འདུག་ར། ཡིན་ནའི་ད་ལྟའི་བཀག་ཡ་དེ་ཏག་ཏག་རེད་བསམ་གྱི་འདུག་ག་ལབ་ན་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་གི་ལས་ཀ་བྱེད་དགོས་ཡོད་དུས་སྐབས་ལ་ཁོང་ཚོས་ཡིག་ཆ་མང་པོ་ཅིག་རྒྱ་ནག་གཞུང་ལ་སྤྲད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་རྒྱ་གར་གཞུང་གིས་ཁ་པར་གྱི་མཉེན་ཆས་གྲངས་59་བཀག་སྡོམ་བྱས་པའི་ནང་། ཊིག་ཊོག་དང་UC Browser། ཁྱུ་ཁྱུ་སོགས་ཡོད་པ་དང་། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་ནས་བཀོལ་སྤྱོད་མང་ཤོས་བྱེད་བཞིན་པའི་མཉེན་ཆས་WeChat འམ་སྐད་འཕྲིན་དེ་ཡང་བཀག་སྡོམ་བྱས་ཡོད་ཙང་། གུས་པས་བློ་བཟང་ལགས་སུ་WeChat མ་ཡིན་པའི་གདམ་ག་གཞན་གང་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། VPN་ཞུ་ཡ་ཞིག་འདུག་མེ་ཆང་ཆེན་པོ་མཆོངས་ནས་འགྲོ་ཡ་གི་མཉེན་ཆས་ཤིག་འདུག་ད་འདི་འདྲའི་མང་བེད་སྤྱོད་བཏང་ཡ་མང་རུ་བཏང་ཡ་དེ་བོད་ནང་ལོགས་ལ་ཐབས་ལམ་ཅིག་འཚོལ་དགོས་རེད་བསམ་གྱི་འདུག་ར། ཨ་ནི་VPN་འདྲ་བོ་བྱས་ན་རྒྱལ་སྤྱིའི་ནང་ལོགས་ད་ལྟ་Psiphon་ལབ་ཡ་འདྲ་བོ་དང་དེ་འདྲའི་གི་རིན་མེད་ཀྱི་མཉེན་ཆས་འདྲ་ཡོད་ར། ད་འདི་འདྲའི་བེད་སྤྱོད་བཏང་ཡ་དེ་ཡང་ཏོག་ཙམ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ད་ལྟ་open source་གི་ད་ལྟ་Matrix་ལབ་ཡ་དང་དེ་འདྲའི་གི་ཡང་དེ་ཡོད་རེད། འབྲེལ་མཐུད་བྱེད་ཡ་གི་མཉེན་ཆས་འདྲ་ཡོད་ར། དེ་འདྲའི་མཉེན་ཆས་དེ་འདྲའི་ད་ག་ལེ་ག་ལེ་ཐབས་ལམ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆར་མཉེན་ཆས་ཊིག་ཊོག་དེ་རྒྱ་གར་རྒྱལ་ཡོངས་ནང་ཡོངས་སུ་བཀག་སྡོམ་བྱས་ཟིན་ཡོད་པ་དང་། 中国政府一贯要求。 རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་རིང་ཕྱི་ཚེས་30འི་ཉིན་རྒྱབ་སུ་གསར་འགོད་གསལ་བསྒྲགས་ཤིག་བྱས་པའི་ནང་། ད་ལྟ་མཉེན་ཆས་བཀག་སྡོམ་བྱེད་མུས་ཡིན་པ་དེར་རྒྱ་ནག་གཞུང་ལ་སེམས་འཚབ་ཡོད་པ་དང་འབྲེལ། གནད་དོན་དེའི་ཐོག་དབྱེ་ཞིབ་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཉེ་ཆར་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཇོརྗ་ཕ་ལོ་ཡིཌ་བདེ་འཇགས་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་གྱི་གནས་ཚུལ་དེ་བྱུང་སྟེ་ཟླ་བ་གཅིག་ལྷག་ཙམ་སོང་ཡོད་ཀྱང་། བདེ་འཇགས་ཉེན་རྟོག་པའི་བྱ་སྤྱོད་དང་ད་ག་ནང་བཞིན་མི་རིགས་དབྱེ་འབྱེད་ལ་ངོ་རྒོལ་གྱི་ལས་འགུལ་དེ་ད་ཆ་ཨ་མི་རི་ཀ་གཅིག་པུ་མ་ཡིན་པར་རྒྱལ་སྤྱིའི་ནང་ལ་རྒྱ་ཁྱབ་འགྲོ་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདས་པའི་ཟླ་བ་གཅིག་ལྷག་གི་རིང་ཨ་མི་རི་ཀའི་མངའ་སྡེ་ཁག་གི་ནང་ལངས་བཞིན་པའི་ངོ་རྒོལ་ལས་འགུལ་དེ་ནི། འདས་པོ་ཇོརྗ་ཕ་ལོ་ཡིཌ་ཡི་དོན་རྐྱེན་གཅིག་པུ་ལ་བརྟེན་ནས་བྱུང་བའི་ལས་འགུལ་གསར་པ་ཞིག་མིན་པ་དང་། དེ་དག་ནི་ལོ་མང་པོའི་ནང་བཙན་འཛུལ་བྱས་པ་ཞིག་དང་། ཉེན་རྟོག་པས་མི་སྒེར་མང་པོ་ཞིག་བསད་པའི་དོན་རྐྱེན་གང་མང་བསགས་པ་ལས་བྱུང་བ་ཞིག་རེད་ཅེས་མི་རིགས་དབྱེ་འབྱེད་ལ་དྲང་བདེན་དགོས་ཟེར་མཁན་ཚོས་བརྗོད་འདུག། It arrives at a moment in which the public's དེང་སྐབས་མང་ཚོགས་ངོས་ནས་ཉེན་རྟོག་པའི་རྩུབ་སྤྱོད་ལ་བཟོད་བསྲན་དེ་བརླག་བཅུག་ཡོད་རེད། འདས་པོ་ཇོརྗ་ཕ་ལོ་ཡིཌ་དོན་རྐྱེན་གྱི་བརྙན་ཐུང་དེ་བརྒྱུད་སྤེལ་མ་བྱས་སྔོན་ལ། མི་ནི་ཨ་པོ་ལིས་གྲོང་ཁྱེར་ནང་གི་ཕི་ལ་ཏོ་ཁ་སི་ཏི་ཡོ་སྐོར་གྱི་བརྙན་ཐུང་བརྒྱུད་སྤེལ་བྱས་ཡོད་རེད། གཞན་ཡང་དེའི་སྔོན་ལ་ཐེ་མར་རའི་སི་དང་ཝོ་ཊར་སི་ཀོཊ། ལན་ཁོན་མེག་ཌོ་ནལ་སྐོར་གྱི་བརྙན་ཐུང་ཡང་བརྒྱུད་སྤེལ་བྱས་ཚར་བ་ཞིག་རེད། Laquan McDonald. རྔམ་སྟོན་འཕྲོ་རྒོལ་བྱེད་མཁན་འགའ་ཤས་ཀྱིས་ཏོག་དབྱིབས་ནད་དུག་འགོས་ཁྱབ་འགྲོ་བ་དེས་རྒྱལ་ཡོངས་རང་བཞིན་གྱི་ངོ་རྒོལ་ལས་འགུལ་དེ་བཞིན་རྒྱུན་འཁྱོངས་ཐུབ་པར་སྐུལ་འདེད་བཏང་ཡོད་པ་བརྗོད་འདུག། I'm all, like, I already have to fight systemic racism. ངས་ཡིན་གཅིག་མིན་གཉིས་མི་རིགས་དབྱེ་འབྱེད་ཀྱི་རིང་ལུགས་དེ་ལ་འཐབ་རྩོད་བྱེད་དགོས། དེ་དང་ཕྱོགས་མཚུངས་ངས་མི་ཚང་མའི་ཆ་རྒྱུས་མེད་པའི་ཏོག་དབྱིབས་ནད་དུག་དང་འཐབ་རྩོད་བྱེད་དགོས་རེད། ཡིན་ན་ཡང་གཞུང་འབྲེལ་གྱི་བརྙན་འཕྲིན་ནང་དུ་ཁོ་ཚོས་ང་ཚོའི་མི་རིགས་ནག་པོ་བསད་པའི་གནས་ཚུལ་སྤེལ་བཞིན་ཡོད་པ་རེད། སྤྱི་ཚོགས་བརྒྱུད་ལམ་ཁག་དང་ཞལ་འདེབས་ཕུལ་མཁན། རེ་འདུན་ཞུ་མཁན་སོགས་ཀྱང་ད་ལོ་ཡི་ཁྲོམ་སྐོར་ནང་དུ་མཉམ་ཞུགས་བྱས་འདུག། Have the highest unemployment rate. ད་ལྟ་ང་ཚོ་ལ་ལས་གནས་ཤོར་བའི་ཚད་དེ་ནི་ད་ཕན་བྱུང་མྱོང་མེད་པ་ཞིག་རེད། དེ་བས་མི་རྣམས་ལ་ཕྱི་ལོགས་ཐོན་ནས་ཁྲོམ་སྐོར་བྱེད་རྒྱུ་ཡི་དུས་ཚོད་མང་པོ་ཡོད་རེད། དེ་ནི་ཁྱོད་དང་ཁྱོད་ཀྱི་གྲོགས་པོ་ཚང་མ་ཡིས་རེ་ཞུ་ཡི་གེའི་ནང་མཚན་རྟགས་བཀོད་པ་དང་། དང་བླངས་ཀྱི་ཐོག་ནས་ཁྲོམ་སྐོར་བྱེད་མཁན་རྣམས་ལ་མཐོང་ཆུང་བྱེད་པ་སོགས་བྱེད་ཐུབ་རེད། Can volunteer to bring water. ཉེ་བའི་གཟའ་འཁོར་འགའ་ཤས་ཀྱི་ནང་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་མི་རིགས་ནག་པོ་ཚོས་ཁོ་ཚོ་ལ་མཐོང་ཆུང་དང་རྩུབ་སྤྱོད་སྤེལ་བ་སོགས་ནི་དོན་དག་གསར་པ་ཞིག་གཏན་ནས་མ་རེད་ཅེས་བརྗོད་འདུག། I live it, right? ངས་བཤད་འདོད་པ་ཞིག་ལ་ང་འདི་ལྟར་འཚོ་བ་སྐྱེལ་བཞིན་ཡོད་རེད། རྒྱུ་མཚན་ནི་ང་མི་རིགས་ནག་པོ་ཡི་བུད་མེད་ཅིག་རེད། དེ་ནི་ངས་དེ་རིང་ཁ་སང་གཞི་ནས་ཤེས་རྟོགས་བྱུང་བ་ཞིག་མ་རེད། མི་རྣམས་ཀྱིས་སྤྱི་ཚོགས་བརྒྱུད་ལམ་ཁག་བརྒྱུད་ནས་ལས་འགུལ་དེ་ལ་བཙན་འཛུལ་དང་དྲིལ་བསྒྲགས་བྱས་པ་སོགས་ཀྱིས་མི་རྣམས་ལ་ད་ཐེངས་ཀྱི་ལས་འགུལ་སྐོར་ལ་གོ་བ་ཆ་ཚང་བ་ལེན་ཐུབ་པར་ཕན་ཐོགས་བྱུང་སོང་ཞེས་ལས་འགུལ་བ་ཚོས་བརྗོད་འདུག། Young people crafting hashtags, crafting messages. གཞོན་སྐྱེས་ཚོ་ཡིས་ཤོག་བྱང་དང་འཕྲིན་ཐུང་གསར་བཟོ་བྱས་པའི་ཆ་འཕྲིན་དེ་དག་འཛམ་གླིང་ཅན་དུ་བསྒྱུར་ནས་ཁོ་ཚོ་ཡི་སྤྱི་པའི་སྲིད་ཇུས་ལེགས་བཅོས་བྱེད་པ་དང་འབྲེལ་བ་བྱས་ནས་མི་རྣམས་ཕན་ཚུན་ཁ་བརྡ་བྱེད་པ་དང་སྤྱི་དམངས་ཞེས་པའི་མིང་ཚིག་དེ་ལ་འགྱུར་བ་གཏོང་བཞིན་ཡོད་པ་རེད། 2020་ལོ་ཡི་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་པའི་ལས་འགུལ་དེའི་ཞིབ་ཕྲའི་གནས་ཚུལ་དེ་སྔར་དང་མི་འདྲ་བ་མང་པོ་ཡོད་ཀྱང་། ངོ་རྒོལ་བ་ཚོ་ཡིས་ད་ཐེངས་ཀྱི་ལས་འགུལ་དེ་ནི་ལོ་མང་པོ་ཡི་རིང་བསགས་པའི་མཇུག་འབྲས་ཤིག་ལ་ངོས་འཛིན་བྱེད་བཞིན་འདུག། Based on my 25 years of doing this work, around the country. ང་རང་མི་ལོ་25ཡི་རིང་རྒྱལ་ཡོངས་ནང་དུ་ལས་ཀ་འདི་ལས་པའི་ཉམས་མྱོང་ལས་བལྟས་པ་ཡིན་ན། ལས་འགུལ་དེ་འགོ་ཚུགས་པའི་དུས་སྐབས་དེ་ནི་ཧ་ཅང་གལ་ཆེན་པོ་རེད། ངས་དེ་ནི་ལོ་5ཡི་སྔོན་ལ་རེད་བསམ་ཡིན། ངས་བསམ་ན་ང་ནོར་ཡོད་རྒྱུ་མ་རེད། I thought so 5 years ago. I don't think I was wrong. ངོ་རྒོལ་བ་ཚོས་དེང་སྐབས་ཀྱི་ལས་འགུལ་དེས་འགྱུར་ལྡོག་ཆེན་པོ་ཞིག་གཏོང་ཐུབ་རྒྱུ་ཡིན་པ་དང་། དེས་ད་ཆ་ཨ་རིའི་གཞུང་གིས་ཉེན་རྟོག་པའི་བྱ་སྤྱོད་ལ་ལེགས་བཅོས་ཀྱི་ཁྲིམས་འཆར་ལ་གྲོས་འགོ་གཏོད་དགོས་ཁེལ་ཡོད་པ་བརྗོད་འདུག། ཨ་མི་རི་ཀའི་མངའ་སྡེ་ཁག་30ཙམ་གྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་ཚུལ་དེ་ཇེ་མང་དུ་འགྲོ་བཞིན་པ་དང་། ད་ག་ནང་བཞིན་རྒྱལ་སའི་ཉེ་འདབས་ཀྱི་མངའ་སྡེ་མེ་རི་ལེན་གྱི་ནང་ལ་ཛ་དྲག་སྨན་ལས་པ་ཞིག་གིས་ཏོག་དབྱིབས་ནད་རིམས་ཀྱི་ཉེན་ཁ་དེ་ནི་ད་ལྟ་ཡང་གནས་མུས་རེད་ཅེས་གསུངས་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ཏོག་དབྱིབས་རིམས་ནད་སྔོན་འགོག་གི་ལས་དོན་ཁག་གཉེར་བཞིན་ཡོད་པའི་སྐབས་འདིར། ནད་ཡམས་ཀྱི་གཡུལ་ས་མདུན་མ་མཚོ་ཁ་ནས་མཚོ་ཁར་གནས་སྤོ་མྱུར་པོ་ཞིག་འགྲོ་གི་ཡོད་འདུག། དེ་ཡང་སྨན་པ་མེ་ཐིའུ་ཧན་སི་ཡིས། Wear your mask. ཁ་རས་ངེས་པར་དུ་གྱོན་དགོས་པ་ཞིག་རེད། རིམས་ནད་འདི་སུར་ཕོག་ང་ཚོས་སྔོན་དཔག་བྱེད་ཐུབ་ཡ་ཡོད་མ་རེད། No way. བདུན་ཕྲག་འདིར་རིམས་ནད་འདི་གསར་དུ་ཕོག་མཁན་གྱི་ནད་པ་ཧ་ཅང་གི་མང་པོ་ཞིག་བྱུང་ནས། སྨན་ཁང་གི་ཉལ་ཁྲི་ཁག་ནི་ནད་པས་ཁེངས་ཡོད་པ་དང་། དེ་བཞིན་མངའ་སྡེ་ཊེག་ས་སི་ཡི་གྲོང་ཁྱེར་ཧིའུ་སི་ཊོན་ནང་དུ་ཡང་རིམས་ནད་ཀྱི་ནད་གསར་དུ་ཕོག་མཁན་མང་པོ་ཞིག་བྱུང་ནས། ཛ་དྲག་སྨན་ཁང་དུ་ནད་པ་ཉར་སའི་ཉལ་ཁྲི་ལྡང་ངེས་མེད་པ་ཞིག་ཏུ་གྱུར་ཡོད་འདུག། དེ་ཡང་སྨན་ཞབས་ལེ་སི་མ་ཐ་ཡིས། ནད་པ་མང་དྲགས་ཏེ་ཚོགས་འདུ་ཚོགས་ཡུལ་གྱི་ཚོགས་ཁང་ཡང་ནད་པ་ཉར་སར་ཁ་བསྒྱུར་བྱེད་དགོས་པ་ཞིག་བྱུང་ཡོད་རེད། ཁ་ལི་ཧྥོར་ནི་ཡའི་སྨན་པ་ཇིན་བེ་ཐིན་ནི་རྒྱུན་དུ་ལུས་རྩལ་རྩེད་ནས་འཕྲོད་བསྟེན་ལ་གཅེས་སྐྱོང་ཡག་པོ་བྱེད་མཁན་ཞིག་ཡིན་ན་ཡང་། ཁོང་ལ་ཡང་ཏོག་དབྱིབས་རིམས་ནད་འདི་ཕོག་ཡོད་འདུག། འདི་ཡང་ཁོང་གིས། Unfortunately, སྟབས་མི་ལེགས་པ་ཞིག་ལ་ནད་ཡམས་ཀྱི་ནད་རྟགས་ཡོད་མཁན་ཞིག་གིས་ཁ་རས་མ་གྱོན་པར་ཡོང་སྟེ་གློ་གང་སར་བརྒྱབ་སྟེ་ང་རང་ལ་ཡང་ནད་འདི་ཕོག་འདུག། ཡང་ཨ་མི་རི་ཀའི་སྨན་པ་ཞིག་གིས་ནིའུ་ཡོག་ཊའིམ་སི་ནང་རྩོམ་བྲིས་ཤིག་བཀོད་ནས། ཁ་རས་གྱོན་རྒྱུ་དང་། རྒྱང་ཐག་རིང་ཙམ་བྱས་ནས་སྡོད་རྒྱུར་ཁས་ལེན་མི་བྱེད་པ་ཐོས་སྐབས། རང་ཉིད་ནི་ཁོང་ཁྲོ་ཆེན་པོ་ཞིག་ཡོང་གི་འདུག། གང་ཡིན་ཞེ་ན། བྱེད་སྟངས་འདིས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། ང་ཚོ་སྨན་པ་དང་སྨན་གཡོག་རྣམས་ཀྱི་ཚེ་སྲོག་ནི་གང་ཡང་མིན་པ་འདི་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས་བཀོད་ཡོད་འདུག། རྒྱ་ནག་གི་ནང་ལ་ཉེ་ཆར་གཟའ་མཇུག་ཏུ་ཆར་ཞོད་ཧ་ཅང་ཆེན་པོ་བྱུང་སྟེ། ལྷོ་ནུབ་ཞིང་ཆེན་ཟི་ཁྲོན་གཙོས་པའི་ས་ཁུལ་མང་པོ་ཞིག་གི་ནང་ལ་ཆུ་ལོག་གི་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་26ནས་27གྱི་བར་དུ་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ལེང་ཧྲན་ཡི་མི་རིགས་རང་སྐྱོང་ལྗོངས་ཟེར་བ་གཙོ་ཆེ་བ་ཡི་མི་རིགས་དང་བོད་པ་དང་ཁ་ཆེ་དང་རྒྱ་མི་རིགས་སོགས་གནས་སྡོད་བྱེད་སའི་མེའོ་ཉིན་ཤན་ཟེར་བའི་ཁུལ་དུ་ལོ་རེའི་ཆར་ཞོད་དུས་ཀྱི་དྲག་ཆར་ཤུགས་ཆེ་བབས་པའི་རྐྱེན་བྱས་ཏེ་ཆུ་ལོག་བྱུང་སྟེ་ཉུང་མཐར་ཡང་མི་12ཙམ་འཆི་སྐྱོན་བྱུང་བ་དང་། མི་10ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཞིང་། ས་གནས་ཡུལ་མི་སྟོང་ཕྲག་བདུན་ཙམ་ཞིག་ཉེན་གཡོལ་བྱེད་དགོས་བྱུང་ཡོད་པའི་སྐོར་རྒྱ་ནག་གཞུང་གི་གསར་འགྱུར་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་ལྷོ་ཕྱོགས་ཁུལ་ཁྱོན་ཡོངས་སུ་སྤྱི་ཟླ་དྲུག་པ་ཤར་བ་ནས་བཟུང་སྟེ་ཆར་ཞོད་འགོ་བཙུགས་པའི་རྗེས་སུ་དྲག་ཆར་ཤུགས་ཆེ་བབས་པ་དང་། ས་རུད་དང་ཆུ་ལོག་སོགས་རང་བྱུང་གི་རྐྱེན་ངན་བྱུང་བའི་ནང་དུ་ད་བར་དུ་ཁྱོན་བསྡོམས་མི་78ཙམ་ཞིག་འཆི་སྐྱོན་དང་། མི་འབུམ་བདུན་དང་ཁྲི་གཉིས་ཙམ་ཞིག་ཆུ་ལོག་དང་ས་རུད་ཀྱི་འོག་ཏུ་གྲོང་ཚོ་དང་གྲོང་རྡལ་རྩ་མེད་དུ་ཕྱིན་པའི་རྐྱེན་གྱིས་ས་གནས་གཞན་དུ་གནས་སྤོས་བྱེད་དགོས་བྱུང་བ་དང་། ཆུ་ལོག་དང་ས་རུད་ཀྱི་རྐྱེན་ངན་འོག་ཏུ་ས་གནས་མི་མང་ལ་དཔལ་འབྱོར་གྱི་གྱོང་གུན་རྒྱ་སྒོར་ཐེར་འབུམ་25ཙམ་ཞིག་བྱུང་ཡོད་པ་སོགས་རྒྱ་ནག་གཞུང་ནས་འགྲེལ་བརྗོད་བྱས་ཡོད་པ་རེད། རང་བྱུང་གི་གནོད་འཚེ་དེ་ཚོ་ནི་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་འགོས་ཁྱབ་ཀྱི་དཀའ་ངལ་གྱི་ཐོག་ལ་རང་བྱུང་གི་གནོད་འཚེའི་དཀའ་ངལ་འཕར་མ་ཞིག་ཏུ་ཡང་གྱུར་ཡོད་པ་རེད། ཡང་ཉེ་ཆར་རྒྱ་ནག་གིས་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་དབྱེ་བའི་བོད་ཀྱི་དཀར་མཛེས་ཁུལ་གྱི་རོང་བྲག་རྫོང་ཁོངས་ཀྱི་རྒྱལ་རོང་རྒྱ་མོ་རྔུལ་ཆུ་སོགས་ཀྱི་ཆུ་བོ་བརྒལ་ཏེ་ཆུ་ལོག་དང་རི་ཉིལ་བའི་གནོད་འཚེའི་འོག་ཏུ་ས་ཞིང་ཁྱོན་ཆེ་ཞིག་ཆུ་འོག་ཏུ་ཚུད་པ་དང་། ས་གནས་དེའི་ཤང་དང་གྲོང་རྡལ་15ཙམ་གྱི་མི་ཁྲི་གསུམ་ཙམ་ཞིག་ལ་གནོད་འཚེ་ཕོག་པ་མ་ཟད། མི་སྟོང་ཕྲག་ལྔ་ཙམ་ཞིག་ས་གནས་གཞན་དུ་གནས་སྤོས་བྱེད་དགོས་བྱུང་བ་རྒྱ་ནག་གཞུང་གི་གསར་འགྱུར་ཐོག་གནས་ཚུལ་ཡང་སྤེལ་ཡོད་པ་རེད། བོད་ཀྱི་ས་ཁུལ་ཁག་དང་དཀར་མཛེས་ཁུལ་རོང་བྲག་རྫོང་ཁོངས་སུ་ཆུ་ལོག་དང་ས་རུད་སོགས་ཀྱི་རང་བྱུང་གནོད་འཚེ་བྱུང་བ་དེ་ཚོ་ནི་ཆར་ཞོད་དུས་ཀྱི་ཆར་ཆུ་ཆེ་དྲགས་པའི་རྐྱེན་གྱིས་ཡིན་པ་རྒྱ་ནག་གཞུང་ནས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། བོད་ཀྱི་ཁོར་ཡུག་ཐད་ཀྱི་ཉམས་ཞིབ་པ་དང་ས་གནས་མི་མང་ཚོས་གནས་སྟངས་ཛ་དྲག་ཏུ་ཕྱིན་པའི་རྒྱུ་མཚན་གཙོ་བོ་ནི། ས་གནས་དེར་རྒྱ་ནག་གཞུང་ནས་གཏེར་ཁ་སྔོག་འདོན་དང་ཆུ་རགས་མང་པོ་བརྒྱབ་པ་དང་། གང་བྱུང་དུ་འཛུགས་སྐྲུན་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས་ཡིན་པ་ངོས་འཛིན་བྱ་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།